ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་འདུག་སེ་ནས་ཕར་ལྡི་ལི་ལ་ཐོན་བྱས་ཡོད་རོ། ཨ་ནི་ད་ལྟ་གནམ་གྲུ་ཆུ་ཚོད་ཁ་སང་ང་ཚོ་དང་པོ་ཊེན་ནས་འགྲོ་དགོས་བསམ། ཊེན་ནས་ད་རག་ཡ་ཆགས་སོང་ནས་སོང་། ང་ཚོ་གནམ་གྲུ་ནས་འདུག་ཕྱིན་པ། གནམ་གྲུ་དེ་གོང་ཏག་ཏག་འགྲོ་ས། ད་ལྟ་སྤྱི་ཟླ་3པ་ནང་ལོགས་ལ་ང་ཚོ་གནམ་གྲུ་མི་རེ་རེ་ལ་སྒོར་མོ་7000་ཙམ་ཞིག་འདྲ་བོ་ཅིག་རག་སོང་རོ། སོ་དེ་ནས་ཆུ་ཚོད་1་དང་སྐར་མ་40་སྟོན་ད་སྟོན་གྱི་འདུག་ཡིན་ནའི་སྔོན་ལ་སླེབས་སྲིད་པ་རོ། འོ་འདི་བྱས། ཨ་ནི་ད་དཔེ་ཡག་པོ་བྱུང་སོང་རོ། རྡོ་རྗེ་གདན་ལ་ཨ་ནི་ཅིག་གནས་མཇལ་བྱས། ཨ་ནི་ཆོས་བྱས་བྱས། བདུན་ཕྲག་1་ལྷག་ཅིག་ང་གཉིས་འདུག་ཕྱིན་བསྡད་རོ། ཨ་ནི་རུམ་དེ་དངོས་གནས་ཁ་དྲོ་པོ་དཔེ་འདུག་ད་རོ། སྔས་མ་དེ་ལ་ཨ་མ་ང་ཚོ་ལས་ཟླ་བ་1་ལྷག་ཅིག་བསྡད། ད་ད་ལྟ་བདུན་ཕྲག་1་བསྡད་རོ། ཨ་ནི་རུམ་ཁ་ཤས་ཡང་ཁ་དྲོ་འདུག་ཅིག་ཁ་ལོ་ག་རེ་ཡིན་ནའི་ཡག་པོ་འགྲོ་ཡོང་གི་འདུག་ཡག་པོ་ལབ་ན་ཚོ་བོ་ལབ་ན། ཅིག་གི་ན་ཚ་རིགས་དང་དེ་འདྲ་ཁྱད་པར་ཅིག་ཡོང་གི་མི་འདུག་ཨ་གཉིད་དཔེ་སྐྱིད་པོ་ཤོར་གི་འདུག་རོ། སོ་ང་ཚོ་རུམ་ལ་བཱའི་བཱའི་ལབ་ཡ་རེད་རོ། ཨ་ནི་ཅ་ལག་འདི་གཉིས་བྱས་རོ། ཨ་ནི་རུམ་ང་ཚོ་འཁྱེར་ཡ་ད་ཅ་ལག་དེ་འདི་རེད། ང་ཚོ་ཧེན་ལ་གེཇ་རེད། འདི་གཉིས་ཕར་གནམ་གྲུ་ནང་བཏང་། ཀི་ལོ་15་15་འཁྱེར་ཆོག་ང་ཚོ་རོ། མི་རེ་རེ་ལ། འོ་འདི་རེད། འདི་ནི་ཕར་ད་ལྟ་སྐར་མ་20། ཆུ་ཚོད་ཕྱེད་ཀ་ཟིན་ཚར་སོང་། ང་ཚོ་ཆུ་ཚོད་འདི་ནི་ཕར་ཆུ་ཚོད་9པ་ལ་ཐོན་ཕྱིན་རོ། ལགས་སོ། ཨ་ནི་ངས་རྣམ་པ་ཚོ་ལ་འདུག་སེ་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་རོ། སྟོན་གྱི་སྟོན་གྱི་བྱེད་རོ། ཨ་ནི་ཕར་ལ་གནས་སྟངས་ག་རེ་ཡོད་མེད་རོ། ཨ་ནི་ཡང་གནམ་གྲུ་ནང་ལ་འགྲོ་དུས་སྐབས་སུ་ལ་ཡང་འདི་ནི་ག་འདྲའི་འགྲོ་བྱེད་མེད་རོ། ངས་ཡང་རིགས་གཅིག་གནམ་གྲུ་ནང་འགྲོ་མཁན་ཡོད་ན་ཡང་འདི་ཕན་ཐོགས་རེད་བསམ་གྱི་འདུག་རོ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་དགའ་པོ་ཞུ་བའི་ནས་ལྕགས་པོ་ཞུ་རོགས་བྱེད་རོ། ད་ད་ལྟ་ཆུ་ཚོད་སྔ་པོ་རེད། 7དང་ཕྱེད་ཀ་རེད་དོ། ང་ཚོ་ཆུ་ཚོད་12ལ་གནམ་གྲུ་བྱས། ཨ་ནི་ཆུ་ཚོད་2པ་ལ་ཕར་ལྡི་ལི་ལ་འདུག་སེ་འབྱོར་གྱི་འདུག་རོ། ཨ་ནི་ཕར་ལྡི་ལི་གི་བརྙན་ཐུང་མུ་མཐུད་ནས་རྣམ་པ་ཚོར་སྟོན་དགོས་རོ། ལགས་སོ། ཨོ་ཁེ། ད་ང་ཚོ་དེ་ཨེར་པོར་ལ་སླེབས་སོང་། ག་ཡ་ཨེར་པོར། ཆེན་པོ་ད་ཞེ་དྲག་མི་འདུག་ཆུང་ཆུང་ཞིག་འདུག་རོ། སོ། སྟོན་དགོས་རོ་རྣམ་པ་ཚོ་ལ། ནང་ལོགས་ལ་འགྲོ། ཅ་ལག་དེ་ཤར་རོ། ཨོ་ཁེ། ནང་ལོགས་ལ་དེ་སྟོན་པའི་སྐུ་ཆེན་པོ་ཞིག་འདུག་ད། ཨེར་པོར་ད་ཆེན་པོ་ཞེ་དྲག་མི་འདུག་ཆུང་ཆུང་འདྲ་བོ་རེད་ཤག་འདུག་ད་ད་ལྟ་ཆུ་ཚོད་9དང་སྐར་མ་15་རེད་དོ། ང་ཚོ་གནམ་གྲུ་ཆུ་ཚོད་12ལ་རེད་ད། ཏིས་བྱས་ནས་མི་ཏིས་བསྡད་རོ། འགྲོ་རེད། ཨོ་ཁེ། ད་ང་ཚོ་གནམ་གྲུ་ད་ལྟ་འདི་སླེབས་ས་འདི་ནག་པུར་ནས་སླེབས་དོ། ནག་པུར་ནས་ཀོལ་ཀ་ཏ། ཀོལ་ཀ་ཏ་ནས་ག་ཡ་དོ། འོ་འདི་རེད་ཤག་སྐར་མ་5་དེ་ལས་རེད་ཤག་དོ། 12དང་སྐར་མ་15་རེད་དོ། 12དང་སྐར་མ་20་ལས་རེད་ཤག་ཆུ་ཚོད་2པ་ལ་ཕར་ལྡི་ལི་ལ་འབྱོར་རེད་དོ། འོ་འདི་རེད། བེ་གེཇ་བེལ་ནམ་བར་ཚང་མ་སྤྲད་དོ། ཨ་ནི་ཌེ་སི་ཊི་ནེ་ཤན་ཨིན་ཕོར་མེ་ཤན་ཌིག་རི་29་འདུག 29་འདུག་རོ། ཨེར་བྷས་ནམ་བར་ཚང་མ་སྤྲད་ཡོད་རེད། ཨ་ནི་སིཊ་འདི་སྤྲད་དོ། སིཊ་དང་ཚང་མ་སྤྲད་ཡོད་རེད་རོ། འདི་རེད། ད་ད་དེ་ཅི་བསྡད། ད་ལྟ་ཆུ་ཚོད་10པ་ལ་དུས་ནང་ལོགས་སྒོ་ཕྱེ་གི་ལ་སོ་གེ་ཊི་དེ་ང་ཚོ་འདུག་སེ་བསྡད་དེ་ཡོད། ཨོ་ཁེ། ད་ཚར་སོང་། སེ་ཀུ་རི་ཊི་ཅེག་བྱས་ཚར་སོང་། ད་ང་ཚོ་འདིར་སྒུག་བསྡད་ཡོད། ད་འདི་ནི་ཕར་གནམ་གྲུ་འགྲོ་རུ་དང་། འདི་ལ་ཇུས་བཙོང་ས་ཅིག་འདུག་གཞན་པ་སྟོང་པ་སྟོང་རྐྱང་རེད་ཤག་མི་འདུག་ཆེ་འདུག་འགྲོ་ས་འདི་ནི་ཕར་འདུག་ང་ཚོ་གེ་ཊི་ནམ་བར་1་ནས་འགྲོ་དགོས་ཟེར། ལགས་སོ། འདི་ལ་ཡང་ལྷོད་ལྷོད་རེད་ཤག་རྣམ་པ་ཚོ་མཇུག་མ་ཕེབས་པ་ཡིན་ན་རོ། ཉག་ག་ཉུག་ཞེ་དྲག་མི་འདུག་གནམ་གྲུ་ད་ལྟ་གཅིག་མ་ཞིག་ཡོད་མ་རེད་བ། ད་ལྟ་གཅིག་ལ་ནི་ད་ལྟ་ལྡི་ལི་ལ་འགྲོ་གི་འདུག་ཀོལ་ཀ་ཏ་འགྲོ་གི་འདུག་ཨ་ནི་བེང་ཀོག་ལ་འགྲོ་གི་འདུག་རྙོག་དྲ་ཞེ་དྲག་མི་འདུག་མི་གཅིག་གིས་འདི་ནང་པོག་ཊོར་འཁྱེར་སླེབས་འདུག་འོ་འདི་བཏང་མ་སོང་ནང་ལོགས་ལ། ང་ཚོ་ད་དམིགས་བསལ་ཡོད་མ་རེད། ཨ་ནི་བེ་ཊི་རི་བེག་ཨབ་ཚང་མ་འདི་ནང་ལ་འཁྱེར་རོགས་བྱེད་རོགས། ཨ་ནི་གཞན་པ་སོ་སོ་བེག་གནམ་གྲུ་ནང་བཏང་ཡ་བེག་ཅིག་ཡོད་རེད། འདི་གི་ནང་ལོགས་ལ་བེ་ཊི་རི་གློག་རིགས་དང་དེ་འདྲ་ཁྱོན་བཏང་ཆོག་མ་རེད་ར། འོ་འདི་ལབ་བསམ་སོང་། ལགས་སོ། ད་འདུག་སེ་བསྡད་དུས་ང་ཚོ་གནམ་གྲུ་ད་ལྟ་དུས་ཚོད་ཏག་ཏག་ལ་འགྲོ་ཡ་རེད། 12དང་སྐར་མ་15་སྟོན་གྱི་འདུག་ཨ། ད་ག་རང་རེད། ད་ལྟ་ཆུ་ཚོད་10པ། ད་དུང་ཆུ་ཚོད་2་བསྡད་དགོས་འདུག་གི་དཀོན་མཆོག་གནམ་གྲུ་དེ། ཁེ་ད་ཚ་བ་ཞེ་པོ་འདུག་དཀོན་མཆོག་གསུམ། ད་མོ་ཊ་སྒུག་བསྡད་ཡོད་ད། ད་ལྟ་གཞི་ནས་ཆུ་ཚོད་12དང་སྐར་མ་10། ད་མོ་ཊ་སླེབས་སླེབས་རེད་ཤག་ལ་ཡིད་ཆེས། ཨོ་གནམ་གྲུ་རེད་གནམ་གྲུ། ཀ་ཡ་བཱའི་བཱའི། ད་ བོདྷ་ག་ཡ་ལ་བཱའི་བཱའི་ལབ་ཡ་ད། གནམ་ཐང་འོད་སྙིང་རྗེ་མོ་འདུག་གས། རེད་བ་འདི། དེ་ཁོ་ཚོ་བར་ཆད་སླེབས་ད་འདུག་ཁ་སང་ཁོ་ཚོ་བར་སླེབས་བསྡད་འདུག་ང་ཚོ་བོད་པ་རེད། ཁོ་ཚོ་ཨ་རི་ནས་རེད་ཤག་ཨ་རི་ནས། ཨོ་ཁེ། ད་ད་ག་ང་ཚོ་འགྲོ་རེད་ད། གནམ་གྲུ་ཏིས་ལེཊ་ཆགས་འདུག་ད་ཆུ་ཚོད་12་དང་སྐར་མ་15་ཁོ་ལ་ད་དུང་ཏིས་ལེཊ་ཆགས་ཤག Requesting all ground personnel to deplane, please. Passengers to please take their seats for ད་ད་ཡིན་འདུག་གང་ནས་སན་རའིཛ། འདི་ནས་སླེབས་ཏེ། གཙང་མ་འདུག་རང་། ཨོ་ཁེ། འབྱོར་སོང་ལྡི་ལི་ལ། ལྡི་ལི་ལ་འབྱོར་སོང་། ཚ་བོ་སུ་ད། ཨོ་ཁེ། ད་སླེབས་སོང་ག་ང་གཉིས། ཆུ་ཚོད་ག་ཚོད་སླེབས་སོང་། དེ་ཆུ་ཚོད་གསུམ་པ། གཉིས་དང་སྐར་མ་45་སླེབས་སོང་། ཀ་ནེག་ཊིང་ལོག་གར་དེ་ཕར་ཕྱོགས་འགྲོ་དང་། ང་ཚོ་ཨེག་ཛིཊ་ཕར་འགྲོ། འདི་ནི་གཅིག་ཟ་འགྲོ་གི་ག་འདིར་ཟ་ས་ཡོད། ད་ང་ཚོ་ཅ་ལག་ལེན་ག་འགྲོ་བསྡད་ཡ། ཧབ་ཏུ་མགྲོན་ཡོད་ས་རེད། ནང་ལོགས་བསྡད་བཅུག་ཡོད་ས་མ་རེད། ག་ནང་ལོགས་གནམ་གྲུ་ནང་ལོགས་ནི་གྲོགས་མོ་ཅིག་ཆགས་ས། གྲོགས་མོ། གྲོགས་མོ་སྙིང་རྗེ་སྐྱེ་མེད། གྲོགས་མོ་སྙིང་རྗེ་པོ་རེད། ཨ་རི་རེད། སྙིང་རྗེ། ང་ནི་ཁ་ལ་འོར་ད་ཁ་སང་པོ་ར། ཨོ་ག་ཁ་སང་པོ་ར། ཨ་ནི་ཨ་རི་གྲོགས་མོ་ཅིག་ར། ཨ་རི་གྲོགས་མོ་རྒྱ་གར་རི་སྐྱེ་མེད་དེ་ལོ་ཆེ་སང་རེད་ཤག་ཨ་རི་ལ་བེང་ལ་ལས་ཀ་བྱེད་ད། བེང་ལ་ལས་ཀ་བྱེད་ད་ར། གྲོགས་མོ་ཆགས་ད་གྲོགས་མོ། གྲོགས་མོ་ཆགས་ད་མ་ཆགས་སྙིང་རྗེ་མོ། ཡང་ང་ཚོ་བོད་པ་ལ་ ང་ཚོ་ནམ་བར་ག་ཚོད་སླེབས་ལ་སྐ། ནམ་བར་ག་ཚོད་སླེབས་ལ། ཨོ་དེ་མཐོང་གི་རེད། ཨོ་ཁེ། ད་དེ་བེག་ལས་འགོ་བཙུགས་སོང་། ད་ང་ཚོ་བེག་ལྟ་ལོ་སེང་ཆོག་གི། ལུ་ཐི་ཡ་ན། ལུ་ཐི་ཡ་ན་བེག་འདི་ལི་གིར་ད་ལུ་ཐི་ཡ་ན་ཡ། བེག་ཡག་ཤོས་འོང་འདིར་ད་རོ། ཀི་ལོ་སེབ་རོ། ཅ་ལག་མང་ང་ཤོང་ཡོད་རེད། དེ་ལས་ད་ལུ་ཐི་ཡ་ན། རེད་རེད། དེ་མ་ཤི་མེད་ད། བེག་གཅིག་ལས་ད་ལུ་ཐི་ཡ་ན་བེག་ཡིན་ཡ་ལས་སོ། ང་ཚོ་བེག་གཉིས་པ་འདི་ཡ། ང་ཚོ་ཅ་ལག་འཁྱེར་ཡོད་རོགས་བོད་པ་ལ། ཨོ་ཁེ་ལགས་སོ། ཨ་ནི་ལྡི་ལི་ལ་བདེ་པོ་ཐང་པོ་ཞིག་འབྱོར་སོང་རོ། ད་ལན་ང་ཚོ་རུམ་འདི་ཝ་ཧུ་བསྟན་འཛིན་ལ་སྡོད་བཞིན་དེ་རོ། འགྲོ་སྟབས་བདེ་པོ་འདུག་ལགས་སོ། ཨ་ནི་ད་ལྟ་རྣམ་པ་ཚོ་ལ་སྐད་ཆ་གལ་ཆེན་པོ་ཅིག་བཤད་ཡས་འདུག་རོ། སོ་བརྙན་ཐུང་འདི་མཚམས་བཞག་གི་མེད་རོ། ཨ་ནི་གནད་འགག་ཅིག་དང་ཨ་ནི་ཁ་ཚ་དགོས་གཏུགས་ལ་རོ། དེ་འདྲས་ཀྱི་ཡང་ཕན་ཐོགས་ཡས་ཀྱི་ང་རང་ཚོ་ཚང་མ་ཚོགས་འདུ་བསོད་ནམས་བསགས་ཡས་ཀྱི་བརྙན་ཐུང་སྐད་ཆ་ཚིག་ཅིག་བཤད་ཡས་འདུག་རོ། སོ་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོ། ད་ལྟ་ང་སླེབས་ཚར་ཟིན། འདི་ཅ་ལག་ཚང་མ་སེཊ་བྱས་རོ། དེ་ཤ་ཡ། དེ་རུམ་དེ་འདྲས་འགྲོ་བཞིན་འདུག་ཉི་མ་གཅིག་ལ་1900་རེད་ད་རོ། སོ་ངས་འདི་ལབ་དགོས་བསམ་སོང་། ལགས་སོ། ཨོ་ཁེ་ལགས་སོ། ཨ་ནི་ད་ལྟ་ངེད་ཀྱིས་གོང་དུ་ངས་ཁྱུག་ཅིག་ངོ་སྤྲོད་བྱས་ཡིན་རོ། འདི་བརྙན་ཐུང་གལ་ཆེན་པོ་ཅིག་མཇུག་མ་བསྡུ་གོང་ལ་ཨ་ནི་བརྙན་ཐུང་གལ་ཆེན་པོ་ཅིག་ཏུ་ཕྱིན་བཟོ་དགོས་བསམ་སོང་རོ། ཨ་ནི་ཁ་སང་ར་ད་ལྟ་ངའི་གྲོགས་པོ་ལབ་ནི་མི་འདུག་རོགས་པ་ད་ལྟ་ཊེཌ་གིས་ཁོ་རང་གིས་ད་ལྟ་སི་ཊོ་རི་ཅིག་ཤེར་བྱས། འདི་རྗེས་ལ་ངེད་ཀྱིས་ཤེར་བྱས་ཡིན་རོ། ཨ་ནི་འདི་འདི་རེད། ད་ལྟ་ཨ་ཅག་ཕུར་བུ་སྒྲོལ་མ་ལོ་38་རེད་ཤག་རོ། ཨ་ནི་མོ་རང་ད་ལྟ་སི་ཊོ་མག་ཀེན་སར་ན་བྱས་ནས་ཨ་ནི་ད་ལྟ་ཁ་སང་དང་པོ་གཞུང་སྨན་ཁང་ལ་བཏོན་བྱས་ནས་ཨ་ནི་ཕར་ལ་མ་འགྲིག་བྱས་ནས་ཨ་ནི་ད་ལྟ་ལྡི་ལི་ལ་འདུག་བྱས་ནས་སླེབས་ཡོད་ས་རེད་རོ། ཕལ་ཆེར་ཨ་ནི་ཛ་དྲག་ཅིག་ཆགས་ཀྱི་ཡོད་ས་རེད། ཕར་ཕྱོགས་ནས་བླ་མ་ཁ་ན་ཨ་ནི་དེ་ལ་ད་ལྟ་སྒེར་གྱི་སྨན་ཁང་ལ་འདུག་བྱས་ནས་སླེབས་ཤག་རོ། སོ་ཨ་ནི་ངེད་ཀྱིས་ཁ་སང་སི་ཊོ་རི་བླུགས་བྱས་ནས་ཨ་ནི་ང་ལ་མི་ཁ་ཤས་ཅིག་གིས་འབྲེལ་བ་བྱས་སོང་། ཁོ་རང་ཚོ་གིས་ད་རོགས་པ་བྱེད་ཀྱི་འདོད་པ་ཡོད་ལ། འདི་གི་ནང་ལོགས་ནས་གཅིག་ད་ལྟ་འཇིགས་མེད་སངས་རྒྱས་དང་རྡོ་རྗེ་མཚོ་ནང་མི་ནས་ཨ་ནི་ང་ལ་ཁོ་རང་ཚོ་ལ་ད་ཅིག་གི་མོ་གིས་ཁ་སང་ངེད་ཀྱི་བརྒྱུད་ནས་སི་ཊོ་རི་མཐོང་བཞག་རྒྱུ་དེ་མོ་གིས་བལྟས་བྱས་ནས་ཨ་ནི་དངོས་གནས་ཅིག་གི་རོགས་པ་བྱེད་ཀྱི་ཚོགས་བསོད་ནམས་བསགས་ཀྱི་རྒྱུ་ཅིག་རེད་ཤག་བསམ་ནས་ཨ་ནི་ང་ལ་འདུག་བྱས་ནས་ཁོ་རང་ཚོས་ཀྱིས་ཨ་ནི་ཨ་རི་གི་ཌོ་ལར་500་ཅིག་བསྐུར་སོང་རོ། འདི་ཚུར་བསྒྱུར་བ་ཡིན་ན་ངས་ཁོང་ཚོ་གི་དེང་སང་དུས་ཚོད་ལ་རེ་མི་ཊི་ལ་བཏང་ཡས་འདུག་ཨེ་ཀོན་ནང་ལོགས་ལ་འཛུལ་བྱས་ནས་4544545་ཏག་ཏག་ཆགས་ཀྱི་འདུག་རོ། 45445། འདི་ངས་ག་ཅིག་འདི་ནང་ལོགས་ཨེ་ཀོན་ནང་ལོགས་འཛུལ་སོང་རོ། ཨ་ནི་འདི་སོང་ཙང་ནི། ད་ལྟ་འདུག་སེ་བྱས་ནས་གཙང་མ་གཙང་རྐྱང་བཟོ་ཡ་ཡིན་རོ། ཨ་ནི་ཁོ་རང་ཚོ་ལ་ད་ལྟ་ཕུར་བུ་སྒྲོལ་མ་ཁོ་རང་ཚོ་ནང་མི་ལ་ཕོན་བྱས་ནས་བཏང་བྱས་ནས་རོ། ཨ་ནི་འདུག་སེ་གནས་སྟངས་ག་རེ་རེད་ཤག་ག་འདྲས་རེད་ཤག་རོ། འདུག་སེ་སྐད་ཆ་དྲིས་ཀྱི་ཡིན་རོ། སོ་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོ། ཧ་ལོ། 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 བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཅོ་ཅོ། ཨ་ལས་ང་རྒྱལ་པོ་ལབ་ཀྱི་ཡོད། ཁ་སང་ད་ལྟ་ཨ་མ་ལགས་རེད། ང་སྐད་ཆ་བཤད་སོང་ཨ། ཨ་མ་ལགས། ཁ་སང་ཨ་མ་ལགས་ཀྱི་བུ་མོ་རེད། སུ་རེད་ད་ནད་པ་འདི། ང་ནད་པ་འདི་ག་ཅི་འདི་སྤུན་ཀྱག་བུ་མོ་ཡིན། སྤུན་ཀྱག་བུ་མོ་རེད། ཨ་ནི་ད་ལྟ་ནད་པ་འདི་ཁ་སང་ང་སྐད་ཆ་བཤད་སོང་འདི་ཨ་མ་ལགས་རེད། མ་རེད། ངའི་སྲུ་མོ་རེད་འདི། ངའི་སྲུ་མོ། ཨ་ལས་ཕུར་བུ་སྒྲོལ་མ་ལབ་ན་མོ་རང་ཆགས་ཀྱི་ཡོད་རེད་ཡིན། ཕུར་བུ་སྒྲོལ་མ་ལབ་ན་ང་ཡིན་གྱི་ལ། ཨ་ལས་ནད་པ་འདི་མིང་ལ་ག་རེ། ཆོས་ཉིད་བཟང་མོ་རེད་ནད་པ་འདི་མིང་ལ། ཆོས་ཉིད་བཟང་མོ། ཨ་ནི་ནད་པ་འདི་ལ་ཁ་སང་འདི་སི་ཊོ་རི་ནང་ལོགས་ལ་ཕུར་བུ་སྒྲོལ་མ་ལོ་38་stomach cancer ལབ་བྲིས་འདུག་ཨོ་དེ་ད་ལ་ས། ནོར་དུ་འདུག་ཁ་ཁ་ང་ནི་ལ་ས་ཁ་སང་འདི། འདི་ལ་ཨིན་སི་ཊ་གྷ་རམ་ལྟའི་སྐབས་སུ་ངའི་མིང་དང་ངའི་སི་ཊེ་ཊ་སི་བཞག་འདུག་ཨ། ཨོ་ད་ཁྱོད་པེ་ཤ་ད་གས་ཡོད་མ་རེད། ད་ཁྱོད་རང་རང་ལ་བཏང་དགོས་རོ་ཨ། གཅིག་པ་རོ་ཨ། ཨ་ལས། འོ་འདི་ངེད་ཀྱིས་ད་ལྟ་ངས་ང་དེ་ད་ལྟ་བརྙན་ཐུང་བཟོས་བསྡད་ཡོད་ཨ། ཨ་ནི་མཉམ་དུ་ང་དེ་ཁ་སང་ངེད་ཀྱི་ཨ་མ་ལགས་སྲུ་མོ་རེད་པས། ངས་མོ་རང་ལ་ཞུ་རྒྱུ་བྱུང་སོང་། ཕྱི་རྒྱལ་ནས་འབྲེལ་བ་བྱས་ནས་ང་ལ་450་ཅིག་འབྱོར་སོང་རོ་ཨ། ཨ་ནི་འོ་འདི་ངེད་ཀྱིས་ད་ལྟ་འདི་སི་ཀེ་ནར་འདི་ལ་བཏང་གི་ཡིན་ལོ། ད་ལྟ་འདི་འདི་ག་ལ་འགྲོ་ན་འདི་ག་ལ་བཏང་དགོས། གལ་སྲིད་འདི་ག་ལ་མ་འགྲོ་བ་ཡིན་ན། ལོ། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། ཁ་སང་ད་ལྟ་ངས་ཞུ་བ་ནང་བཞིན་གྱི་ད་ལྟ་ཕྱི་རྒྱལ་ནས་ད་ལྟ་ནང་མི་གཅིག་གིས་ད་ལྟ་འཇིགས་མེད་སེང་གེ་དང་རྡོ་རྗེ་མཚོ་ནང་མི་གིས་450་ཅིག་བསྐུར་སོང་རོ་ཨ་ལ། ཨ་ནི་ངེད་ཀྱིས་ད་ལྟ་འདི་འདི་ལ་བཏང་དགོས་བསམ་སོང་ཨ། ད་ལྟ་ཁ་སང་འོ་འདི་ལ་ཨིན་སི་ཊ་གྷ་རམ་ནང་ལོགས་ལ་མིང་འདི་ཕུར་བུ་སྒྲོལ་མ་བྲིས་འདུག་ཨ། འདི་ནོར་ཡིན་ས་རེད། རེད་དེ། ནད་པ་ཁོ་ཕུར་བུ་སྒྲོལ་མ་མ་རེད། ནད་པ་ལ་གཡོག་པོ་བྱེད་མཁན་ཁོ་ཕུར་བུ་སྒྲོལ་མ་རེད་བ་ལ། ལགས་སོ་ལགས་སོ། མོ་རང་། ནད་པ་ཁོ་ཆོས་ཉིད་བཟང་མོ་རེད་ལ། ད་ལྟ་ཆ་ལ་ག་འདྲ་འདུག་ད་ད་ལྟ་དེ་ལ་ཁ་ལག་ཟ་ས་དེ་དེ་ནི་མ་མིད་པ་ནས་འགྲོ་ཐུབ་ཀྱི་མི་འདུག་ཨ་ནི་དེ་མིད་པ་ནས་མར་པེབ་བཏང་པེབ་བཏང་ནས་ཨ་ནི་མ་ག་ལ་ལྕགས་དེ་བཅུག་ཨ་ནི་ལྕགས་དེ་ནང་ལོགས་ལ་ཁ་ལག་བཏང་ཡ་རེད་ཤག་ལ། ཨ་ལས། ཨ་ནི་གཤག་བཅོས་བྱས་འགྲོ་ག་འདྲ་ལབ་ཀྱི་འདུག་ཁོང་ཚོ་གིས་ག་ལབ་ཀྱི་འདུག་གཤག་བཅོས་བྱས་དེ་ད་ལྟ་གཟུགས་པོ་ལ་དབུགས་ཅི་ཡང་མི་འདུག་གསུང་གི་འདུག་དང་པོ་ཁ་ལག་བཟོ། ཨ་ནི་གཟུགས་པོ་ཡག་པོ་ཅིག་གསོས། དེ་ནི་གཤག་བཅོས་བྱེད་དགོས་རེད་གསུང་གི་འདུག་གཤག་བཅོས་ད་གང་ལྟར་བྱེད་རང་རེད་ཤག་དེ་ལ། ཨ་ལས། ད་ལྟ་ཁྱོད་སྨན་ཁང་ག་བ་ལ་ཡོད་རེད། སྨན་ཁང་དེ་སྨན་ཁང་མིང་ལ་ག་རེ་འདུག་ཕོར་ཊི་སི་ལབ་ན་གཅིག་ལབ་ཀྱི་འདུག་ལྡི་ལི་ལ་རེད་ཤག་ཨ་ལས། པ་རའི་ཝེ་ཊི་མ་རེད། པ་རའི་ཝེ་ཊི་རོ་སྨན་ཁང་རོ། མི་ལ་དེ་ལ་ཟེར། པ་རའི་ཝེ་ཊི་རེད་ཟེར། ཨ་ནི་ད་ལྟའི་ཆ་ལ་ཁྱོད་ཚོ་དངུལ་གྱི་ད་ལྟ་དགོས་རེད། རོགས་པ་དགོས་རེད། ངོ་རོགས་པ་དགོས་དང་དགོས་ཀྱི་ལ། དགོས་རེད་དགོས། ཨ་ལས། དགོས་རེད་ལ་ཟེར། རོགས་པ་དགོས་ཀྱི་ག་ཚོད་བྱུང་བྱུང་ན་དགོས་ཀྱི་རོགས་པ་བཙལ་རོགས་གནང་ཞུ་ཡ་ཡིན་ལ། ལགས་སོ་ལགས་སོ། ལ་མོ་གཤག་བཅོས་ཅིག་བྱས་ན་ངས་འབུམ་ལྔ་དང་དྲུག་དང་ཨིན་འདྲས་ལབ་ཀྱི་འདུག་ལ། ལགས་སོ་ལགས་སོ། ལ་མ་དེ་གཤག་བཅོས་བྱེད་དགོས་རེད་བ་ལ། ལགས་སོ། ཨ་ནི་ལ་འབུམ་ལྔ་དང་དྲུག་འགྲོ་གི་རེད་ལབ་ནི་ལབ་ཀྱི་འདུག་ད་ལྟ་དེ་པེབ་དེ་བཅུག་ཡས་གཅིག་པོ་ལ་འབུམ་གསུམ་དང་70་འགྲོ་སོང་བ་ལ། ལགས་སོ། ཨ་ནི་ཁོ་རང་ཚོ་ད་ལྟ་སྤུན་ཀྱག་ད་ལྟ་ནམ་རྒྱུན་དཔལ་འབྱོར་འདྲ་བོ་ག་འདྲ་ཡོད་རེད། འདི་གམ་ཞིག་གལ་ཁུ་ཞིག་ཡོད་རེད་ལ། གལ་ཁུ་ཞིག་ཡོད་མ་རེད། ད་ཕུར་བུ་སྒྲོལ་མ་མོ་རང་གི་ཁྱོ་ག་ནི་མི་དེ་སྒོ་ར་བ་བྱེད་མཁན་དེ་རེད་ལ། ལགས་སོ་ལགས་སོ། ཨ་ནི་མོ་རང་ནི་མི་དགུན་ཚོང་རྒྱག་མཁན་དེ་ཚོ་ལ་དེ་གང་ཟེར་མི་ལག་ལ་འགྲོ་མཁན་དེ་རེད། ཨ་ལས། ལགས་སོ་ལགས་སོ། ལགས་སོ། ཨ་ནི་སྤུན་ཀྱག་བུ་མོ་དེ་ནི་ད་གལ་ཁུ་ཅི་མེད་ཅེས་དེ་འདྲ་རེད་ལ། ལགས་སོ་ལགས་སོ། ཁོ་རང་གི་སེམས་མཉམ་པོ་ལ་ཡོད་རེད་བ་ལ། ནད་པ་ནམ་རྒྱུན་ནས་ནད་བསྡད་ཅིག་ཡོད་རེད། ཡ་ཡ། ད་ངེད་ཀྱིས་ད་ལྟ་བརྙན་ཐུང་ཁྱུག་ཅིག་བཟོ་དགོས་བསམ་སོང་། གལ་སྲིད་ད་མི་གིས་དངུལ་བཏང་དགོས་ཡོད་པ་ཡིན་ན་ད་ལྟ་ཕུར་བུ་སྒྲོལ་མ་ལ་བཏང་ནས་འགྲིག་གི་རེད་བ། ད་ལྟ་མོ་རང་ལ་བཏང་ནས། འགྲིག་གི་རེད་ལ། འགྲིག་གི་རེད། ལགས་སོ་ལགས་སོ། འགྲིག་གི་རེད། ཨ་ནི་ཡང་ཕུར་བུ་སྒྲོལ་མ་ཁ་ཅིག་གིས་དེ་འགྲོ་གི་ད། པེ་ནན་ལ་མ་བསྡད་ན་ཨ་ཤོ་དེ་བཏང་གི་རེད། ཨེ་ཀོན་ནམ་བར་དགོས་རེད་བ། ཨེ་ཀོན་ནམ་བར་དགོས་རེད་བ་ལ། མོ་ཡི་ཁ་ཅིག་ལ་ཡང་གང་ཟེར་མི། དེ་འདྲས་བྲིས་ཡོད་པས། ཨེ་ཀོན་ནམ་བར་བྲིས་ཡོད་རེད་ཟེར། ལགས་སོ་ལགས་སོ། འོན་ཏེ་ཨེ་ཀོན་ནམ་བར་བཏང་བྱས་འགྲིག་གི་རེད་བ། ལགས་སོ། ཨ་ནི་ད་ལྟ་ང་455་ཅིག་བཏང་དགོས། ཨ་ནི་འོ་འདི་ངས་འདུག་ད་ལྟ་རང་བཏང་དགོས་ལོ། སི་ཀེ་ནར་བརྒྱུད་ནས། ལགས་སོ། ཨ་ནི་ལྕགས་པོ་བྱེད། ཨ་ནི་ཕལ་ཆེར་ངེད་ཀྱི་བརྙན་ཐུང་འདི་བརྒྱུད་ནས་མི་གིས་འབྲེལ་བ་བྱེད་ཀྱི་རེད། ཨ་ནི་བྱུང་ཐུབ་པ་ཡིན་ན་མི་སུ་གིས་དངུལ་བསྐུར་བ་ཡིན་ན་འདི་དེབ་ལ་བྲིས་རོགས་གནང་ལོ། ཁོ་གིས་འདི་བསྐུར་སོང་འདི་བསྐུར་སོང་ལབ་ནས། ཨ་ནི་རྩིས་ཁྲ་འདི་ཚོ་མི་མཇུག་མ་ཡང་མི་སྙིང་རྗེ་དངུལ་བསྐུར་ནས་ཐུགས་རྗེ་གནང་འདི་ཚོ་ལབ་དགོས་རེད་བ། སྙིང་རྗེ་མི་གིས་ཨ་ནི་འོ་འདི་ཡིན་གཅིག་མིན་གཅིག་ཐོ་རྒྱག་རོགས་བྱེད་ལོ། མོ་རང་ལ་ལབ་བཞག་རོགས་བྱེད། དངུལ་སུ་སུ་བསྐུར་ཤག་ཚང་མ་ཐོ་རྒྱག་རོགས་བྱེད་ལོ། ལོ་ལོ། རྒྱབ་ལ་ག་པར་བཞུགས་ཡོད་ལགས། ང་ད་ལྟ་རང་ལྡི་ལི་ལ་འབྱོར་ཚར་ཟིན། ལགས་སོ་ལགས་སོ། ཨོ་ང་ཨ་ལས་བཞུགས་ས་འདི་ཡིན་པས། མ་རེད། བཞུགས་ས་ང་བསྡད་ས་འདི་འདི་ཡིན། ང་འདི་སྦིར་ནས་རེད་བ། ང་རྡོ་རྗེ་གདན་ནས་ང་ལྡི་ལི་ལ་ད་ལྟ་རང་སླེབས་ང་། ཨོ་ལགས་ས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 ོ། ལོ། ཨ་ནི། ཨོ་ཡ་ཡ། ཨ་ནི་ལྕགས་པོ་བྱེད། སེམས་ཁྲལ་མ་གནང་། འགྲིག་འགྲོ་ལོ། ཨོ་ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ཨོ་ཁྱོད་རང་ཚོ་ད་ལྟ་ས་གནས་འདི་ག་བ་རེད། འདི་ད་ལྟ་འདི་རེད་བས། ག་རེ་རཱཇ་པུར་རེད་བ། རཱཇ་པུར་རེད་ལགས། རཱཇ་པུར་རེད། ཨ་ལེ། བསྡད་ས་རཱཇ་པུར་རེད་ལགས། ལགས་སོ། ཨ་ལེ། ཨ་ནི་ལགས་སོ་ལགས་སོ། ཡ་ཡ་ཡ་ཡ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ངས་ད་ལྟ་དངུལ་འདི་བསྐུར་བཞག་གོ་ལོ་ལགས། ལགས་སོ། རྒྱབ་ལ་ཨ་ནི་དེ་མཉམ་པོ་ལ་ཨ་ནི་ད་དངུལ་དེ་སུ་གིས་སྤྲད་ན་འོ་དེ་གི་མིང་དང་དེ་བྲིས་ནས་གནང་རོགས་གནང་ལགས། མ་རེད། འདི་ངས་བྲིས་མ་རེད། འདི་དངུལ་འདི་ཁྱོད་རང་ཚོ་ལ་འབྱོར་གྱི་རེད་བ་ལགས། ང་ལ་བསྐུར་ལབ་ཀྱི་མ་རེད། ད་ངས་བསྐུར་ལབ་ནས་ལས་ཀ་ཐོལ་བ་ཆགས་སོང་བ། ཡང་སྐོར་ར་རྒྱག་འགྲོ་བ་ར་ཁ་ཐུག་ཁོ་རང་ཨ་ནི་ད་ལྟ་ཕུར་བུ་སྒྲོལ་མ་མོ་རང་ལ་བསྐུར་གྱི་རེད། ཨ་ནི་མོ་རང་གི་མིང་ཐོ་བྲིས་རོགས་བྱེད་ལོ། ལགས་སོ་ལགས། ད་མིང་ག་རེ་ཡིན་ན་ཁ་ཤས་ཀྱིས། ཨོ་ཁོ་རང་ཚོ་གི་ཝ་ཙེབ་ཕོན་འབྲེལ་བ་བྱེད་ཀྱི་རེད་བ། ཨ་ནི་ཁོ་རང་ཚོ་ལབ་ཀྱི་རེད་བ། ཨ་ནི་འོན་ཏེ་ཐོ་རྒྱག་རོགས་བྱེད་སོ་སོ་ལོ། ང་ལ་བསྐུར་གྱི་མ་རེད། ད་ད་ལྟ་མོ་རང་གིས་ང་ལ་ག་ཅིག་བསྐུར་ལབ་ན་ངེད་ཀྱི་བརྙན་ཐུང་བཏང་ངེས་རེད་བ་ལགས། འོ་འདི་བྱས་ནས་ལོ། ཨ་ལེ་ལགས་སོ། ལགས་སོ་ལགས་སོ། ལགས་སོ། ཡ་ཡ། ཨོ་ཡ་ལགས་སོ། ལགས་སོ། ཨོ་ཁེ། ད་ངས་ད་ལྟ་འདི་ཁོ་རང་ཚོ་ལ་སྐད་ཆ་བཤད་ཡིན་རོ། ཨ་ལས་ཏིས་ཞིག་འདིའི་ནང་ལོགས་ལ་གོ་ནོར་ཏིས་ཐེབས་འདུག་ཁ་སང་ཨིན་སི་ཊ་གྷ་རམ་གི་སི་ཊོ་རི་ནང་ལོགས་ལ་ཕུར་བུ་སྒྲོལ་མ་ལབ་འདུག་ཕུར་བུ་སྒྲོལ་མ་མ་རེད་ཤག་སི་ཊོ་རི་དེ་ནོར་ཤག་འོ་འདི་ལས་ཡ་ག་སི་ཀེ་ནར་འདི་སྟོན་ད། ངས་ད་དངུལ་འདི་བཏང་བཞག་ཁོང་ཚོ་ལ། ཨོ་ཁེ། གང་ལས་ག་ཡི་མ་ག་ཡི་མ་བ་དེ་རེད། ཕུར་བུ་སྒྲོལ་མ་དང་རང་ལས་དེ་ཕུར་བུ་སྒྲོལ་མ་ལས་སོ། ཨོ་ད་40000་ག་ཚོད་རེད་ཤག 45445། 45445་རེད་ཤག་རོ། འདི་ཁ་སང་ད་ལྟ་ཨ་རི་ནས་འདུ་བྱས་ནས་བསྐུར་རེད། འདི་ངས་གཙང་མ་འདུ་བྱས་ནས་ཕར་གཙང་མ་གཙང་རྐྱང་བཟོས་བཞག་རོ། Payment limit exceeds list. You have reached maximum number of daily payments allowance bank. Please try again after 24 link. ཨོ་ཁེ་ལགས་སོ། ད་ལྟ་དེ་ཨོ་ངེད་ཀྱིས་ད་ལྟ་QR code་ནས་དངུལ་བཏང་ཡ་ཕྱིན་རོ། འདི་འགྲོ་མ་སོང་། ཁ་ཅིག་ན་ཁོང་ཚོ་གི་ལི་མིཊ་འདྲ་བོ་ཅིག་ཚོ་ཁ་ཡོད་ས་རོ། སོ་ང་ཚོ་ཁོ་རང་ཚོ་གི་ཨེ་ཀའུན་ཊི་ནམ་བར་བརྒྱུད་ཕྱིན་ནས་ཨ་ནི་ཕར་བཏང་གི་ཡིན་ད་རོ། Proceed to pay. མིང་འདི་ཕུར་བུ་སྒྲོལ་མ་རང་སླེབས་འོར་ད། ཨ་ནི་ཅིག་40000་45445་རོ། ཁོང་ཚོ་ཅིག་ལི་མིཊ་ཚང་ཤག How's your bank? Please try again after 24 hours. Different bank account accommodate this bank, not new. ཨོ་ཁེ། ད་ངེད་ཀྱིས་ད་ལྟ་དངུལ་བཏང་ཡ་ཐབས་ཤེས་བཏང་ཡིན་རོ། ཡིན་ནའི་དངུལ་འགྲོ་མ་སོང་། ཁ་ཅིག་ལབ་ན་ཡང་མིན་ན་ངའི་ག་ཅིག་ལི་མིཊ་ཅིག་ཡོད་རོ། འོ་འདི་བརྒལ་ཤག་ཡང་མིན་ན་ཁོ་རང་ཚོ་ག་ཅིག་ལི་མིཊ་བརྒལ་ཤག་རོ། ངས་མགོ་ཚོས་མ་སོང་། ཨ་ནི་ཁོ་རང་ཚོ་ལ་ད་ལྟ་ཁ་པར་བཏང་བྱས་ནས་ཨ་ནི་སང་ཉིན་གནངས་ཉིན་དེ་བ་ལ་གང་མགྱོགས་མགྱོགས་ཅིག་བཏང་ཐུབ་ཡའི་ཐབས་ཤེས་བཏང་རོ། ཁོ་རང་ཚོ་ལ་ཁ་པར་ཞིག་བཏང་འོ་དང་པོ་རོ། ཧ་ལོ། ཧེ་ལོ། ཕུར་བུ་སྒྲོལ་མ། འདི་ད་ལྟ་ངེད་ཀྱིས་དངུལ་བཏང་ཡ་ཕྱིན་ད་དངུལ་འདི་འགྲོ་མ་སོང་། ལི་མིཊ་འདྲ་བོ་ཅིག་བརྒལ་ཡོད་ས་རེད། ཨ་ཙི་ངས་དེ་མོ་བ་ལ་ལི་མིཊ་བརྒལ་གྱི་འདུག་ཨ་ལས་དེ་ནི། ད་ངས་དེར་ད་ལྟ་བཏང་ཐུབ་མ་སོང་། ཡིན་ནའི་ངས་སང་ཉིན་གནངས་ཉིན་སང་ཉིན་དེ་བ་ལ་བཏང་དགོས་ལོ། ཆུ་ཚོད་24་རྗེས་ལ། འགྲིག་རོ་ཨ། ལགས་སོ། དེ་ན་ཨ་ནི་གལ་སྲིད་ངའི་མོ་བ་ལ་ལི་མིཊ་ཐོན་ན་ང་ཡི་སྲུ་མོ་ག་ཅིག་ཡོད་རེད། ཨ་ལས་སྲུ་མོ་ག་ཅིག་ད་མར་ད་ད་ལྟ་ཁྱོད་ག་ཅིག་ད་ལྟ་འདི་གི་ནང་ལོགས་ཨེ་ཀའུན་ཊི་ནམ་བར་གྱི་བརྒྱུད་ན་འགྲོ་གི་ཡོད་རྒྱུ་རེད། ཨེ་ཀའུན་ཊི་ནམ་བར་བྲིས་ན་QR་འདི་ད་ལི་མིཊ་བརྒལ་རོ་ཨ། ངས་འདི་ག་ཅིག་པེ་ཊི་ཨེམ་འདི་ག་ཅིག་ད་འདི་བརྒལ་འདི་ར་ཨ་ནི་ཨེ་ཀའུན་ཊི་ནམ་བར་ལ་བཏང་ན་ད་འགྲིག་གི་རེད་འོང་གི་ལ། ཨ་ལས་ལགས་སོ་ལགས་སོ། དེ་ངས་སང་ཉིན་དེ་བ་བཏང་འོ་ལོ། ད་ལྟ་འགྲོ་ཐུབ་མ་སོང་ལོ། ཡ་ཨ་ནི་དངུལ་སུ་སུ་སླེབས་ཀྱི་འདུག་འོ་འདི་རྗེས་ནས་ད་ངས་བརྙན་ཐུང་རྗེས་ནས་སྟོན་གྱི་རེད་བ། ཁྱོད་རང་གིས་ཐོ་ཡག་པོ་བྲིས་ལོ། དངུལ་སུ་སུ་གི་སླེབས་ཀྱི་འདུག་ལོ། ཁྱོ་དེ་ལ་བུ་མོ་གཉིས་སླེབས་ཀྱི་རེད། ཁོང་ཚོ་གཉིས་འགྲིག་གི་ཡོད་རེད་རྒན་ལགས། ལགས་སོ་ལགས་སོ། ཡ་ཡ་ཡ་ཡ། ད་ངེད་ཀྱི་བརྙན་ཐུང་འདི་བརྙན་ཐུང་སང་ཉིན་གནངས་ཉིན་དེ་བ་ཐོན་གྱི་རེད་བ། ཨ་ནི་ཕལ་ཆེར་མི་སླེབས་ཀྱི་རེད་ལོ། ཞལ་འདེབས་སྤྲད་ག་ལགས་སོ། ཡ་ཡ། ཨོ་ཁེ། ཨོ་ཁེ། ད་ངེད་ཀྱིས་ད་ལྟ་མོ་རང་ལ་འདུག་སེ་འབྲེལ་བ་བྱེད་བཞག་ཡོད་རེད་བ། ཨ་ནི་ད་ལྟ་དངུལ་དེ་འགྲོ་མ་སོང་། ཡིན་ནའི་ལས་རྣམ་པ་ཚོ་བརྙན་ཐུང་འདི་ཉི་མ་གཅིག་གཉིས་ཀྱི་རྗེས་སླེབས་ཀྱི་འདུག་སོ། ཕལ་ཆེར་དེ་དུས་སྐབས་སུ་ལ་དངུལ་བཏང་ཚར་ཡོད་ཀྱི་རེད། ངས་སི་ཀི་རིན་ཤོཊ་དེ་བཞག་དགོས་རེད་བ། དེ་དུས་སྐབས་སུ་ཕལ་ཆེར་འགྲོ་ཚར་གྱི་རེད། ད་ལྟ་ང་ལ་ཨ་རི་ནས་ད་ལྟ་ཨ་རི་ནང་ཌི་སི་ནས་དངུལ་འབྱོར་ཤོག་གི་ཡོད་རེད་བ། ཨ་ནི་ཁོ་རང་ཚོ་500 ཌོ་ལར་500་ཅིག་བསྐུར་སོང་། 455,445་དེ་རེད་རོ། ལགས་སོ། ཨ་ནི་རྣམ་པ་ཚོ་ཨ་ནི་ཅིག་གི་འདིའི་སྒང་ལ་ད་དུང་ཅིག་མང་ང་མགོ་ཚོས་ཀྱི་འདོད་པ་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་ཐད་ཀར་འབྲེལ་བ་བྱེད་རོགས་བྱེད་རོགས། ཁོ་རང་ཚོའི་ཁ་པར་ཨང་གྲངས་དེ་བཞག་དགོས་རོགས། ཨ་ནི་ཁོ་རང་ཚོ་གི་ད་ལྟ་ཨེ་ཀའུན་ཊི་ཌི་ཊེལ་སི་ཡོད་རོགས། དངུལ་བཏང་དགོས་ཡོད་པ་ཡིན་ན་མིང་ཆ་ཚང་ཅིག་དེ་བཞག་དགོས་རོགས། སོ། དངུལ་མ་བཏང་གོང་ལ་ཨ་ནི་ཁྱོད་རང་ཚོ་གི་དང་པོ་ཁ་པར་ཅིག་བཏང་བྱས་ནས་རོ། ཨ་ནི་ག་འདྲས་འདུག་ད་ལྟའི་ཆ་ལ་ག་འདྲས་འདུག་ག་འདྲས་དངུལ་དགོས་ཡོད་ས་ལ་སྐད་ཆ་ཅིག་ཅིག་སོ་སོ་གི་བཏང་ཡས་ཀྱི་འདོད་པ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་དྲི་རོགས་བྱེད་རོ། ཨ་ནི་དངུལ་འདི་ང་ལ་ཁྱོན་ནས་བཏང་ཡས་མ་རེད་རོ། དངུལ་ཐད་ཀར་ད་ལྟ་མོ་རང་རང་ལ་འབྲེལ་བ་བྱས་ནས་ཨ་ནི་དངུལ་བཏང་རོགས་གནང་ལབ་ནས་ངེད་ཀྱིས་ཞུ་ཡས་ཡིན། ད་འདི་རོ་ང་ཚོ་གཙོ་བོ་འདི་ང་རང་ཚོ་ཚང་མ་ཅིག་དངོས་གནས་ཀྱི་ཉམ་ཐག་པོ་དངོས་གནས་ཀྱི་ཅིག་གི་དེ་འདྲའི་རིགས་ལ་ང་ཚོས་ཀྱི་རོགས་སྐྱོར་དང་རོགས་པ་བྱེད་ཐུབ་པ་ཡིན་ན་དངོས་གནས་ཀྱི་ང་རང་ཚོ་གི་ཚོགས་བསོད་ནམས་བསགས་ཡས་དང་ཨ་ནི་ཅིག་གི་ཚེ་ཕྱི་མ་འཁྱེར་འགྲོ་ཡས་འདི་ད་ག་རང་རེད་བསམ་གྱི་འདུག་ཅིག་ག་ལ་ང་རང་ཚོ་གི་བོད་རིགས་རང་རེད་དོ། དེ་འདྲའི་གཞིས་ཆགས་ནང་ལོགས་ལ་བོད་པ་ཚང་མ་ཡང་དཔལ་འབྱོར་ཡག་པོ་ཡོད་ཁྱབ་ཀྱི་ཡོད་མ་རེད་བ། རིགས་གཅིག་གཉིས་ད་དུང་ཡིན་ནའི་ལས་དེ་འདྲའི་ཡོད་རེད་རོ། སྙིང་རྗེ། ཅིག་ག་ལ་གོ་ད་འུ་ཐུག་ནས་དེ་འདྲའི་ཐོན་གོ་ར། དགའ་དགའ་སྐྱིད་སྐྱིད་བྱས་ནས་དེ་འདྲའི་ཐོན་གོ་མ་རེད་བ། སྙིང་རྗེ་ད་འུ་ཐུག་ནས་རོ། སྲོག་ལ་ཐུག་ནས་རོ། དེ་འདྲའི་ཐོན་གྱི་ཡོད་རེད་བསམ་གྱི་འདུག་ར། སོང་རྣམ་པ་ཚོ་ཚང་མ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད་རོ། ཨ་ནི་ལགས་སོ། ཨ་ནི་འདི་ག་ཚོ་ལྟ་ཚར་བའི་རྗེས་ལ་ཨ་ནི་ཕར་ཚུར་ཤེར་བྱེད་རོགས་བྱེད། གྲོགས་པོ་གྲོགས་མོ་དེ་ཚོ་ལ་ཨ་ནི་ཁོ་རང་ཚོ་ལ་ཕན་ཐོགས་ཡོད་ན་ཐོགས་རོ། ད་ག་རང་ལབ་དགོས་བསམ་སོང་། ཨ་ནི་མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་ཞུ་རོགས་བྱེད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།